དེ་ཡང་ལམ་སང་ས་ལ་ཕབ་ནས་དེ་ནས་ཕ་གི་ནས་བླ་མ་འཇིགས་པའི་ས་མཚམས་ནས་བཟུང་སྟེ་ལམ་སང་ཕྱག་གསུམ་འཚལ་བ་རེད། རྗེ་བཙུན་མི་ལ་ཞེས། རྒྱང་རིང་པོ་ནས་ཕྱག་འཚལ། འཚལ་འོང་དང་ཐོག་ནས་བཟུང་སྟེ་དེ་འཚལ་བ་དེ་བླ་མ་རྔོག་པ་ཁོང་གིས་ཕར་ལྟ་དུས་དེ་ནས་གཟིགས་ཀྱི་ཡོད་རེད། བླ་མ་རྔོག་པ་ཆོས་ར་ནང་ལ་ལམ་སང་ཡར་བཞེངས་ཏེ་ཕར་ལ་ཡང་དེ་ནས་ཞྭ་མོ་ཕུད། ཕར་ལ་ཕྱག་ལན་མཛད་དེ་ཕྱག་འདི་ཐེངས་མ་གསུམ་ཕར་ལ་ཕུལ་བ་རེད། རྗེ་མི་ལ། ཕ་གི་གི་ཕྱག་འཚལ་མཁན་ཕ་འདི་ལ་བལྟས་ན་ལྷོ་བྲག་མར་པའི་གི་སློབ་མ་ཅིག་ཡིན་པ་ལ་100%དེ་ནི་ཐེ་ཚོམ་མི་འདུག་དེ་རེད་འདུག་གསུངས། རྒྱུ་མཚན་དེ་ལ་བརྟེན་ནས་ཁོང་ཆོས་ར་ནང་ནས་ཡར་ལངས་ནས་ལམ་སང་ཕར་ལའང་ཕྱག་ལན་ཕུལ་བ་རེད། དཔེ་དེ་ལྟ་བུ་ཅིག་འདི་ནི་ཆོས་ཚད་དང་ལྡན་པ་ཞིག་ཟེར་མཁན་ཕྱག་ཕུལ་སྟངས་ཚུན་ཆད་ནས་བཟུང་སྟེ་གཞན་དང་མི་འདྲ་བ་བྱས་པ་ཅིག་བྱུང་གི་ཡོད་པ་ཡིན་དུས། དེ་བླ་མ་རྔོག་པ་ཞུ་རྗེ་མི་ལས་ཐག་རིང་པོ་ནས་ཕྱག་འཚལ་བ་དེ་འཚལ་སྟངས་དེ་མཐོང་ནས་མི་ལ་ཡིན་པ་ཧ་གོ་ཡོད་མ་རེད། སུ་ཡིན་གང་ཡིན་ཤེས་ཡོད་མ་རེད་དེ། དེ་ནས་ཀྱི་ཕྱག་འཚལ་སྟངས་མི་འདྲ་བ་ཙམ་ཅིག་གིས་དེ་མཐོང་དེ་ནི་ལྷོ་བྲག་མར་པའི་གི་སློབ་མ་ཡིན་པ་དེ་ཤེས་ནས་ཁོང་གིས་ཕྱག་ལན་མཛད་པ་རེད་གསུངས་པ་རེད། དེ་ཡིན་དུས་བླ་མ་རྔོག་པ་ཡང་བཞེངས་ཏེ་ཞྭ་ཕུད་ནས་ཕྱག་ལན་མཛད་ཅིང་། ཆོས་བཤད་མཚམས་དེ་ན་བཞག་ནས་ཆོས་བཤད་མཚམས་ཀྱི་རྟེན་འབྲེལ་ཡང་ལེགས་ཏེ་གསུངས། ཕ་གི་ནང་ན་ཕྱག་འཚལ་མཁན་བུ་འདི་སུ་རེད་འདུག་སྐད་ཆ་དྲིས་ཤོག་གསུངས། འདི་ལྷོ་བྲག་མར་པའི་གི་སློབ་རྒྱུན་ཅིག་རེད་འདུག་ཕྱག་འཚལ་ལུགས་དེ་ལ་བལྟས་ན་ལྷོ་བྲག་མར་པའི་གི་སློབ་མ་ཅིག་རེད་འདུག་གསུངས། ཕྱག་འཚལ་ལུགས་དེ་ལྷོ་བྲག་མར་པའི་ཕྱག་འཚལ་སྟངས་དེ་རེད་འདུག་གསུངས། ལྷོ་རྒྱུད་ཀྱི་ཕྱག་འཚལ་ལུགས་འདུག་པའི་ནང་ན་ཁོང་སུ་ཡིན་འདི་དྲིས་ཤོག་གསུངས་ནས་དེ་ནས་གྲྭ་པ་ཅིག་གཏོང་འོང་བ་རེད། སྐད་ཆ་དྲི་མཁན་ལ། བླ་མ་བསྟེན་ནས་ནི་ཆོས་ཞུས་པ་དེ་སྣམ་བུ་ཚོན་ལ་འཕངས་པ་ལྟར་དུ་སྔགས་ཀྱི་དེ་དང་དེ་ནི་ཡེ་མི་འདྲ་བ་གསུངས་འདུག་ཙ་ནས་དེ་དེ་ལྟ་བུ་ཅན་གྱི་ཡིན་དུས་དེ་བླ་མ་ལ་བསྟེན་མྱོང་བའི་གི་ཚད་འདྲ་པོ་དང་བླ་མ་ལ་བསྟེན་མྱོང་བའི་གི་རྟགས་འདྲ་པོ་དེ་ལུས་ངག་ཡིད་ཀྱི་སྤྱོད་པ་ཕྱག་འཚལ་སྟངས་ཚུན་ཆད་ནས་བཟུང་སྟེ་མི་འདྲ་བ་ཅིག་ཡོང་དགོས་ཀྱི་རེད། དཔེར་ན་སྣམ་བུ་དཀར་པོ་ཅིག་ཚོན་ལ་སྣུམ་བཞག་པ་ཡིན་ན། སྣམ་བུ་ཆུ་ཚོན་ལ་མ་ཐུག་མི་གནས་པོ་ན་དཀར་པོ་དཀར་རྐྱང་ཡིན་ན་ཡང་ཚོན་དམར་སེར་ག་རེ་སྣུམ་བཞག་པ་ན་ལམ་སང་ཅིག་འགོས་འགྲོ་གི་རེད། སྣམ་བུ་ཁོ་རང་ཡོད་ཡང་དམར་སེར་གང་རུང་འགྱུར་འགྲོ་གི་རེད་བ། འགྱུར་འགྲོ་གི་རེད་བ། དཔེ་དེ་ལྟ་བུ་ཅན་གྱི་དེ་བླ་མ་ལ་བསྟེན་ཚར་བའི་གི་གང་ཟག་གི་སློབ་མ་ཚད་ལྡན་ཅིག་ཡིན་ནས་བཟུང་དེ་ལ་བླ་མའི་གི་ལུས་ངག་ཡིད་ཀྱི་སྤྱོད་པ་དེ་དཔེར་ན་སྣམ་བུ་ལ་ཚོན་འགོས་པ་ལྟ་བུ་ཅན་གྱི་ཅིག་མི་ཡོང་པ་རྩ་ནས་མི་སྲིད་པ་ལྟ་བུ་ཅན་གྱི་དེ་འདྲ་ཅིག་དགོས་ཀྱི་རེད་གསུངས་རེད། ཡེ་མི་འདྲ་བ་བླ་མ་དམ་པ་དེ་བས་མཛད་སྤྱོད་ཅི་འདྲ་བ་དེ་འདྲ་བའི་གི་རྗེས་སུ་སློབ་པ་ཞིག་དེ་ནི་དགོས་རྒྱུ་ཡིན་གྱི་མ་གཏོགས་གྱུར་པའི་གི། འོ་བླ་མའི་གི་མཛད་སྤྱོད་རྟོགས་པ་ཐམས་ཅད་ཁ་ཁ་རེད། ང་རང་སློབ་མ་ཁ་ཁ་རེད། བླ་མའི་མཛད་སྤྱོད་ཐུགས་ཀྱི་རྟོགས་པ་སོགས་དང་དེ་ནི་སློབ་མའི་གི་མཛད་སྤྱོད་བྱ་བ་ཐམས་ཅད་ལ་འབྲེལ་བ་སྤུ་ཙམ་ཡང་མ་གྲུབ། འོ་ད་དེ་འདྲའི་བཤད་པ་དེ་གི་ནི་རང་གི་མདོར་ན་རང་རྒྱུད་ཆོས་དང་མི་འབྲེལ་ཚར་བ་ཅན་གྱི་རང་རྒྱུད་ཆོས་དང་མི་འབྲེལ་ཚར་ནས་ཙང་ཆོས་ཆོས་དང་མཐུན་ཐབས་ཅི་ཡོད་མ་རེད། ཆོས་དང་མི་མཐུན་ཚར་ནས་ཆོས་ཆོས་པ་ཡིན་ཐབས་རྩ་ནས་འོང་རྒྱུ་ཅི་མེད་པ་ཅིག་དེ་འདྲ་རེད་གསུངས་རེད། དཔེར་ན། སྣམ་བུ་ཚོས་སུ་བཅུག་པ་དེ་ལ་ནི་ཚོས་ཁ་ལན་གཉིས་ཙམ་ནི་ཡོད་པ་སྲིད་ཀྱང་། ཚོས་ཁ་ལན་གཉིས་ཙམ་ནི་ཡོད་པ་སྲིད་ཀྱང་ནི། སྔར་ཚོས་སུ་མ་བཅུག་པའི་གི་དུས་ལས་ནི། མདོག་གཞན་དུ་གཏན་ནས་མ་འགྱུར་བ་ག་ལ་སྲིད་གསུངས་ཏེ། སྣམ་བུ་དཀར་པོ་དེ་ཚོས་ཀྱི་ནང་སྣུབ་འོང་ན། ཚོས་ནང་སྣུབ་ཚར་རྒྱུ་ཅིག་དེ་ལ་ཡང་ཚོས་ཀྱི་ཟ་ཆེ་ཆུང་དང་ཚོས་དུ་ཐམས་ཅད་ཡག་པོ་བྱུང་མི་བྱུང་དེ་ཁྱད་པར་དུ་ཡོད་སྲིད་ཀྱི་རེད། སྲིད་ཀྱི་རེད་དེ། ཡིན་ན་ཡང་ད་སྣམ་བུ་ཚོས་ནང་དུ་སྣུབ་ཚར་ནས་བཟུང་དེ་ལ་ཚོས་དེ་ཙམ་གྱིས་ནང་རྩ་ནས་མི་འགོས་པའི་གི་སྣམ་བུ་གྱི་ཚོས་ལ་སྣུབ་ཟིན་པ་དེ་རྩ་ནས་སྲིད་ཀྱི་མ་རེད་བ། དཔེ་དེ་ནང་བཞིན་སློབ་མ་ཚད་ལྡན་གྱིས་བླ་མ་ཚད་ལྡན་གྱིས་བསྟེན་ཚར་ནས་བཟུང་དེ་ལ་སློབ་མའི་གི་ལུས་ངག་ཡིད་ཀྱི་མཛད་སྤྱོད་བྱ་བ་ཐམས་ཅད་དེ་བླ་མའི་གི་རྒྱུད་དང་དེ་ཚེ་མི་འབྲེལ་བ་དེ་རྩ་ནས་སྲིད་ཀྱི་མ་རེད། ཡིན་ན་བླ་མའི་ཐུགས་ཀྱི་དགོངས་པའི་གི་རྟོགས་པ་ཐམས་ཅད་དེ་སློབ་མའི་རྒྱུད་ལ་འཕོ་ཚར་དང་མི་ཚར། དེ་ལ་ཉེ་རིང་གི་ཁྱད་པར་དང་འགྱུར་ཆེ་ཆུང་གི་ཁྱད་པར་དང་ནི་ཏན་ཏན་ཡོད་རེད་དེ། ནང་ཕན་ཚུན་ལ་ཡོད་རྒྱུ་རེད་དེ། དེ་འདྲ་ཙང་དུ་བླ་མའི་གི་ཐུགས་རྒྱུད་ཀྱི་རྟོགས་པ་ལ་སོགས་པ་དང་སྐུ་གསུང་ཐུགས་ཀྱི་མཛད་སྤྱོད་ཐམས་ཅད་ཀྱི་དེ་ཚེ་དེ་མི་འབྲེལ་བ་དང་མ་གོས་པ་ཅིག་གི་རྩ་ནས་མི་སྲིད་པ་འདྲ་ཅིག་དེ་འདྲའི་རྩ་ནས་མ་འབྲེལ་ཡ་དེ་ནི་འགྱུར་རྩ་ནས་མེད་པ་ཡིན་ན་འབྲེལ་བ་རྩ་ནས་གྲུབ་མེད་ན་ཁྱོད་བླ་མའི་གི་ཚད་ལྡན་བསྟེན་མྱོང་བའི་སློབ་མ་ཚད་ལྡན་རྩ་ནས་མིན་པས་ཁྱབ་པ་ལྟ་བུ། འོ་དེ་འདྲའི་ཅན་གྱི་རེད་གསུངས་རེད། དེ་ག་ལ་སྲིད། ད་ལྟའི་གི་དུས་སུ་ནི་ཆོས་ལན་གྲངས་བརྒྱར་ཞུས་ཀྱང་། དེ་ནི་ཤེས་རྒྱུད་སྔར་གྱི་དད་པས་ནི་སྤུ་གང་གི་བཟང་དུ་མ་སོང་ཞིང་ནི། བྱ་བྱེད་སྤྱོད་པ་ཐམས་ཅད་འཇིག་རྟེན་པ་ལ་ཅུང་། འཇིག་རྟེན་པ་ལ་ཅུང་ཟད་པ་བཏང་ཡང་མ་ལོག་པ་ནི་ཆོས་སྒྲིག་དག་སྙམ་གྱི་རྒྱུར་སོང་བ་ཞེས་བྱ་སྟེ་གསུངས་ཏེ། ད་མདང་དེ་རིང་ཁ་སང་ཆོས་སྒོ་ལ་འགྲིམ་འགྲིམ་ཉན་གྱི། ཆོས་ཞུ་ཞུ་ཉན་གྱི། ཆོས་ཞུ་སའི་སྟེང་དུ་ཕར་ལྟ་དུས་ཅི་ཆད་པ་འདུག་ཞུ་ཚར་མཁན་གྱི། ཚེ་མི་ཟད་གོང་ལ་ཆོས་ཞུ་མཁན་གྱི། ཆོས་སྦྱོང་མཁན་གྱི། ཆོས་ཤེས་མཁན་གྱི། ཤེས་མཁན་དང་སྦྱོང་མཁན་དེ་གི་གང་ཟག་དེ་དང་། རྩ་བ་ཉིད་ནས་སྦྱོང་མ་མྱོང་བའི་གི་འཇིག་རྟེན་ཕལ་པ་གཉིས་པོ་དེ་གི་བྱ་བ་སྤྱོད་པ་སྐོར་མཛད་སྤྱོད་ཁུར་དགོས་ཀྱི་ཚུལ་ཡོང་རྟགས་ཀྱི་བཤད་ན། ད་ཕྱི་ལོགས་ལ་གོས་དམར་པོ་ཅིག་གྱོན་མི་གྱོན་ཙམ་གྱི་ཁྱད་པར་ཅིག་རབ་ཏུ་བྱུང་བའི་གི་གྲལ་ལ་ད་ཅིག་ཡིན་མདོག་བྱེད་མདོག་མི་བྱེད་ཙམ་གྱི་ཁྱད་པར་མ་གཏོགས་ཀྱི་ཨོཾ་བཛྲ་ས་ཏྭ་ཧཱུྃ་སྟེ། ད་ལུས་ངག་ཡིད་གསུམ་གྱི་འཁྱེར་སོ་ཀུན་རྟོག་བསམ་ཚུལ་དྲན་ཚུལ་དམིགས་ཡུལ། ག་ཚོད་ཐུབ་ཐུབ་གང་འཇོན་འཇོན་ཐམས་ཅད་བྱ་སྟངས་བྱེད་སྟངས་དེ་ལ་ཅིག་བལྟས་ན། འཇིག་རྟེན་ཐ་མལ་པ་ལས་སྡུག་ཙམ་དེ་སྐྱོ་ཙམ་གྱི་ཁྱད་པར་དེ་འདྲ་ཙམ་ཅིག་གིས་མི་འཕགས་པ་དེ་འདྲའི་མང་པོ་ཅིག་ཡོད་རྒྱུ་ཅིག་ཐམས་ཅད་དེ། མདོར་ན་ཆོས་སྒྲིག་གོ་ཟེར་རྒྱུ་ཅིག་དོན་དག་དེ་རེད། ད་ཆོས་འབྲེལ་ཁོ་གསུང་གི་དེ་དག་ཐམས་ཅད་ནི་དམ་ཉམས། ད་ཁྱོད་ཀྱིས་ནི་ཆོས་དེ་ཞུས་པ་བརྒྱ་ལས་མ་ཞུས་པའི་དགའ་རྒྱུ་ཅན། ཆོས་དེ་སྦྱངས་པ་བརྒྱ་ལས་མ་སྦྱངས་པའི་དགའ་རྒྱུ་ཅན། གང་ཟེར་ན་ཆོས་ཤེས་ཤེས་སྦྱོང་སྦྱོང་གཉིས་པོ་དེ་རང་རྒྱུད་ཕན་མི་ཐོགས་སྟེང་དུ་ན་ལ་དམ་ཉམས་ལུང་པ་ཀོ་ཆོས་ཚུལ་སོགས། ལུས་ངག་ཡིད་ཀྱི་བྱ་བ་བྱེད་སྟངས་དང་སྦྱོར་བ་ལག་ལེན་བྱེད་སྟངས་དེ་ནི་འཇིག་རྟེན་ཐ་མལ་པ་ལས་ཁྱད་པར་ཏིལ་འབྲུ་ཙམ་ཡང་མེད་ཚར་དུས། ཆོས་སྦྱོང་སྦྱོང་ཞུ་རྒྱུ་གཉིས་ཀྱི་གང་ཟག་གཅིག་གིས་བྱ་བ་བྱེད་སྟངས་དེ་འདྲ་བྱས་ན་ཆོས་དམ་ཉམས་རྐྱང་རྐྱང་གི་རྒྱུ་བསགས་ནས་ཐ་མ་ངན་སོང་དམྱལ་བའི་གནས་ལ་དམྱལ་བ་མནར་མེད་ལ་སྐྱེ་བྱེད་ཀྱི་རྒྱུ་ཐུན་མོང་མེད་པའི་ལམ་འགག་དེ་ཆོས་བཟོས་ཆོས་སྒྲུབ་ཁྱེད་རང་དེའི་ནང་ལ་འཕངས། དེའི་ནང་ལ་གཡུག་དགའ་བྱེད་ཀྱི་རྒྱུ་དེ་སོང་བ་ཡིན་དུས་ཆོས་སྒྲུབ་པ་ལས་མ་སྒྲུབ་པ་དང་སྦྱོང་བ་ལས་མ་སྦྱོང་བའི་དགའ་རྒྱུ་ཅིག་དེ་འདྲ་རེད། དེ་འདྲ་བའི་ཆོས་འབྲེལ་གྱི་གང་ཟག་དེ་སོགས་ཐམས་ཅད་ནི་དེ་འདྲ་ནི་སྡིག་ཅན་ཆོས་ཀྱིས་ཐུབ་ཀྱང་ཆོས་འབྲེལ་ཆོས་ཀྱིས་མི་ཐུབ་ཟེར་གྱི་དེ་རེད། ད་སྡིག་པ་དེ་མི་བསད་རྟ་བསད་བྱེད་མི་གཅིག་ནི་སྐད་ཆའི་དབུགས་ལེན་བྱེད་མི་གཅིག་སྲོག་གཅོད་དབུགས་ལེན་བྱེད་མི་གཅིག་གི་སྡིག་རྒན་གཅིག་ཡིན་ན་དམ་པའི་ཆོས་ཀྱིས་ཐུབ་ཐུབ་ཀྱི་རེད། ཁོ་ཧ་གོ་གི་རེད་བ། རྗེ་བཙུན་མི་ལ་རས་པ་ཉི་མ་གཅིག་ལ་མི་རྟ་35་བསད་ཟེར་རེད་དེ་དེ་འདྲའི་སྡིག་རྒན་གཅིག་རེད་དེ་ཡང་ཚེ་ཐུང་ལུས་ཐུང་འདིའི་སྟེང་དུ་ཆོས་ཀྱིས་ཐུབ་པའི་རྒྱུ་མཚན་སྒོ་ནས་སངས་རྒྱས་གྲུབ་པ་ཐོབ་སོང་རྒྱུ་ཨེ་མི་རེད་དུས། འོ་དེ་ལྟ་བུ་དེ་སྡིག་རྒན་ཐམས་ཅད་སྡིག་ཅན་ཐམས་ཅད་ཆོས་ཀྱིས་ཐུབ་ཀྱི་རེད། ཡིན་ན་ཡང་ཆོས་འབྲེལ་ཁོ་གསུམ་པའི་གི་གཅིག་ཏུ་འཕྲལ་རྟོགས་དེ་ལ་ཆོས་ཀྱིས་ཐུབ་ཀྱི་མ་རེད་གསུངས། རྒྱུ་མཚན་དེ་ལ་བརྟེན་ནས་ད་སྡིག་རྒན་བརྒྱ་ལས་ཀྱང་ནི་གནོད་ཚབས་ཆེ་བ་དང་ཞེ་ནག་ཚ་བ་ཉེན་ཁ་ཚ་བ་དེ་འོ་ཆོས་འབྲེལ་ཁུ་རྒྱུ་དེ་རེད། ད་དེ་སུ་རེད་འདུག་མི་འདུག་དེ་མི་ཡིས་མི་ལ་མཛུབ་བཙུགས་རྒྱུ་དཀའ་མོ་རེད་དེ་རང་སེམས་རང་ལ་ལྐོག་ཏུ་མ་གྱུར་པ་ཡིན་དུས་ཚུར་མཛུབ་བཙུགས་འདུག་རེད་བ། ཆོས་འབྲེལ་ཁུ་གི་འདུག་འདུག་མི་འདུག་འོ་དེ་དེ་ཧ་གོ་གི་རེད། ཐུབ་ཀྱང་ཆོས་འབྲེལ་ཆོས་ཀྱིས་མི་ཐུབ་གསུངས་པ་རེད། གྱོང་པོ་རྣམས་ཀྱིས་ཐུབ་ཀྱང་མ་གོ་མ་བསྐུལ་མི་ཐུབ་གསུངས། ད་དེ་གི་དཔེ་དེ་ནི་ཁ་སང་སྔོན་མ་ཡང་ཐེངས་མ་གཅིག་གཉིས་ཀྱིས་དཔལ་སྤྲུལ་ཚང་གིས་གསུངས་ཚར་བ་དེ་རེད། ད་ཀོ་བ་འདྲ་བོ་དེ་ནི་རྟ་ཀོ་དང་ཁེ་ཀོ་ཟོག་ཀོ་ལྟ་བུ་ཅན་གྱི་སྒོག་ཏོ་ཅིག་ཡིན་ན་དམར་རུ་ཅིག་ན་ཁོ་སྣུམ་གྱིས་བླུགས་ཆུ་གཅིག་གིས་སྦངས་སྣུམ་གྱིས་བླུགས་ཅེས་ཞོག་བཞག་ན་ཁོ་གཉིས་པ་ནི་དེ་ནི་ཐུར་འགྲོ་རྒྱུ་མ་གཏོགས་གྱུར་པའི་མི་ཐུབ་པ་དེ་སྲིད་གི་མ་རེད་དེ། ཡིན་ན་ཡང་མར་ཀོ་མར་ཁོ་རང་གཏོང་ས་ཞེས་པའི་མར་ཀོ་གི་ཀོ་བ་དང་གྲོད་པུ་གྲོད་སྒོག་དེ་སོགས་དང་བཅས་ལ་སྒོག་ཏོ་དེ་སོགས་ད། ཚེ་མི་ཚེ་གཅིག་ཟེར་ན་ཡང་འདྲ་འདུག་ལོ་གྲངས་ལོ་གྲངས་ཟེར་ན་ཡང་འགྲིག་གི་འདུག་མདོར་ན་མར་དང་འགྲོགས་འགྲོགས་གཉིས་ཀྱི་ཁོ་སྒོག་གསུངས་པ་ཅན་གྱི་ཡིན་དུས་རྩེ་སྒོག་བཙོང་གཞུང་ཁོ་ཟེར་ཏེ་ཁོ་ལ་སྣང་ཞོ་ཅོག་འདྲ་མ་རྒྱུ་འདྲ་ཁོ་ཉིད་ཐུག་རྒྱུ་རྩ་ནས་མི་སྲིད་པ། འོ་ད་དེ་དུ་སྐྱིད་པ་རེད་གསུངས། གྱོང་པོ་ཐོང་ལ་སྣང་གི་ཐོ་ཆུང་མ་གོ་མ་གི་མི་ཐུབ་པ་ནང་བཞིན་རེད་གསུངས་རེད། གསུམ་པ་ད་དེ་དགེ་བའི་ཕན་ཡོན་སྡིག་པའི་ཉེས་དམིགས་སངས་རྒྱས་ཀྱི་ཡོན་ཏན་ཅི་ལྟར་ཐོས་ཀྱང་ཅི་ལྟར་དྲན་ཀྱང་དེ་འདྲ་ཟེར་སྲོལ་ཡོད་རེད་ཡིན་སྲོལ་ཡོད་རེད། ཀྱི་ཅི་ཤེས་བསམ་པ་ལྟ་བུའི་ཡིད་ཆེས་ནི་གང་ཡང་མེད་མཁན་ཅན་གྱི་རང་སེམས་ལ་འགྱུར་བ་ཏིལ་འབྲུ་ཙམ་ཡང་མེད་མཁན་ཅན་གྱི་འོ་ད་འདྲ་དེ་འདྲ་ཟེར་ལྟར་གོ་མྱོང་བསམ་པ་དང་སྙམ་པ་ཙམ་ནི་དེ་ནི་བློ་སྣ་འགྱུར་བའི་ངེས་ཤེས་དང་ནི་དད་པ་ཅུང་ཟད་ཀྱང་ནི་བྱེད་མི་ཐུབ་པས་ན་རྫོགས་པའི་སངས་རྒྱས་དངོས་སུ་བྱོན་ཀྱང་ད་དེ་ལ་ཕན་གདགས་མི་ནུས་གསུངས་རེད། ད་ཁྱོད་ལན་གཉིས་རང་རེད། སངས་རྒྱས་ཐམས་ཅད་ཀྱི་ཐུགས་རྗེ་འཕྲིན་ལས་ཀྱི་ད་རེ་ཞིག་ཁྱོད་གཏོང་ཚར་རྒྱུ་གི་སེམས་ཅན་ལན་གཉིས་པ་ཟེར་རྒྱུ་དེ་རེད། ད་ཁྱོད་བཤད་མཁན་ཅིག་གི་སངས་རྒྱས་ཀྱི་ཁྱོད་འགན་ཁྱོད་ལ་ཕན་གཏོང་མཁན་ཅིག་འདི་དཀོན་མཆོག་གསུམ་ཟེར་མཁན་ད་འཇིག་རྟེན་འདིར་མེད་ཚར་བ་རེད། སེམས་ཅན་ཐམས་ཅད་ཕན་མཁན་དཀོན་མཆོག་གསུམ་མེད་གསུང་རྒྱུ་མ་རེད་དེ། ཁྱོད་ཕན་ཐོགས་བྱེད་བཅུག་པའི་གི་ཕན་པ་བྱེད་པའི་གི་ཡུལ་ལས་འདས་ཚར་བའི་རྒྱུ་མཚན་ཁྱོད་ཕན་མཁན་གྱི་ད་དཀོན་མཆོག་མེད་ཟེར་ནས་ལབ་ན་སྐྱིད་པ་རེད། དཀོན་མཆོག་ཕར་མེད་གསུང་རྒྱུ་མ་རེད་དེ། ཁྱོད་དཀོན་མཆོག་གི་ཕན་པའི་ར་བ་ལ་ཁྱེད་རང་ཕར་འདའ་ཚར་བའི་རྒྱུ་མཚན་རེད། ད་ཁྱོད་ལན་གཉིས་པ་ངོ་མ་རེད་ཚར་རེད། དེ་འདི་ཕན་གདགས་མི་ནུས་ཏེ། ཨོ་རྒྱན་ཆེན་པོའི་ཞལ་ནས་ཀྱང་མགུར་པདྨ་འབྱུང་གནས་གསུངས་འདུག་གསུངས་རེད། ཆོས་སྨན་གོ་སྒྲིག་བྱེད་པའི་འཁོར་མི་བརྟན་གསུངས་ཏེ། ད་ཆོས་བཤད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 ་ཉན་གྱི་ཁོས་ཉན་ཉན་ཉན་ངས་བཤད་བཤད་ཉན་གྱི་ཆོས་སྒྲིག་ཁོ་ཚ་ཚོ་སེམས་པ་ལྕགས་དང་ཁྲོ་འདྲ་རེད་གསུངས་ཏེ། ལུས་ཀྱི་བཀའ་དང་གདམས་པ་དམ་ཚིག་ཐམས་ཅད་ལྕགས་དང་རྡོ་ཟངས་འདྲ་ལྟ་བུ་དེ་ཆག་རྒྱུ་མེད་མཁན་བཀྲུ་རྒྱུ་མེད་མཁན་ཞི་རྒྱུ་མེད་མཁན་ཅན། སེམས་དེ་ནི་སྣག་བབས་རྒྱུ་རྩ་ནས་མེད་པ་ཅིག་གི་འཕྲོ་སྒོང་འདྲ་བོ་ཅན་གྱི་དེ་འདྲ་གི་རེད་གསུངས་པའི་ཆོས་འབྲེལ་པ་དེ་ན་དེ་འདྲའི་འཁོར་འདུག་ན་ད་མ་བསྟན་སོང་རེད། འབྲེལ་བ་མ་བྱེད། དེ་འདྲ་འཁོར་འདུག་ན་ཁུར་ཁུར་ག་སོང་གོང་དེ་རེ་ཞིག་ཕར་ངོ་བོ་ཤོག་འོ་ད་དྲག་པོ་ཚར་གཅོད་ཅན་གྱི་དགྲ་བོ་སྒྲོལ་ཐུབ་མཁན་གྱི་ཐུགས་རྗེ་ནུས་པ་ཅན། ཤི་བ་གསོ་ཐུབ་མཁན་ཅན་གྱི་ཐུགས་རྗེ་ཅན། བསད་པ་གསོ་ནུས་མཁན་གྱི་ཐུགས་རྗེ་ཅན་གྱི་ཡིན་ན་ནི་ད་དེའི་གདུལ་བྱ་དེ་ནི་ཕར་བསད། ཤ་ཁྲག་བདུད་རྩི་དང་ཡར་ལོངས་སྤྱོད་ཞིག་ཡར་མཆོད་པ་གྱིས་མར་སྦྱིན་པ་དང་རང་གི་ཟ་ལོ་ན་ཟོ། ཁོ་གི་ཚེ་རྣམ་པར་ཤེས་པ་དེ་དག་པའི་ཞིང་ཁམས་ལ་ཡར་ལམ་སང་དགྲ་ཤོར་དོ། དེ་ནས་དག་པའི་ཞིང་ཁམས་ལ་ཡར་བཞག་གི་དུ་ངན་སོང་གནས་ལྟ་བུ་དེ་འདྲ་མ་འོངས་པ་ན་ཁོ་གི་སྐྱེ་བ་ངེས་པའི་གི་རིགས་རྒྱུད་ཐམས་ཅད་སྐྱེ་ཐུབ་གི་རེད། དེ་དུས་ཁོ་ལ་ཕན་ཐོགས་གི་རེད། དེ་འདྲའི་གི་ནུས་པ་ཅན་གྱི་གང་ཟག་ཅིག་རེད་འདུག་ན་ནི་ཁོ་ལ་ཕན་པའི་ཐབས་ཤེས་ཅིག་ད་རུང་ཡོད་རེད། དེ་མི་ནུས་ཚ་ནས་བཟུང་སྟེ་ད་དེ་རིང་ཁོ་དེར་འབྲེལ་བ་མ་བྱེད་ཕར་གཡུག་ཤོག་གསུངས་པ་རེད། མི་རིགས་ས་དེ་ག་ཤེད་རྒྱུགས་སོང་། མི་གོ་ས་དེ་ག་ཤེད་བུད་སོང་གསུངས་པ་རེད། ཁོ་དེ་མ་བསྟན་སོང་རེད། ཕན་ཐོགས་གི་མ་རེད། མི་ཐོགས་པའི་སྟེང་དུ་ན་གནོད་བྱེད་གི་རེད་བ། དམ་ཉམས་གི་རྒྱུ་བསགས་རྫས་རེད་བ། ད་རུང་ཆོས་བཤད་བསྡད་ན། དེ་འདི་དོན་ཚུལ་དམ་ཚིག་ཚོད་ཡས་བྱེད་པའི་གྲོགས་མི་འགྲོ་གསུངས་རེད། དམ་ཚིག་འདི་སོགས་ཐམས་ཅད་རང་གི་སེམས་ཐོག་ལ་རྩ་ནས་ཚུར་ལེན། རང་གི་བསམ་མི་དགོས་པ་དང་ཚོད་ཡོད་ཤ་སྟག་བྱེད་མཁན། མདོར་ན་དམ་ཚིག་རྩ་བའི་གི་བསྲུང་བྱ་གི་རྩ་བའི་དམ་ཚིག་ཡན་ལག་གི་དམ་ཚིག་15་ལ་སོགས་པ་དེ་འདྲའི་བཤད་འདུག་ཀྱི་ཆོས་ཐམས་ཅད་ཚང་མ་རྩ་ནས་ཉམས་ལེན་མི་བྱེད་པའི་དེ་སོགས་ཐམས་ཅད་གསང་སྔགས་ཀྱི་ཆོས་མ་བསྟེན། ཁྱད་པར་དུ་དམ་པའི་ཆོས་དང་ཡང་སྒོས་ཁྱད་པར་ཅན་གྱི་གསང་སྔགས་བླ་མེད་ཀྱི་ཆོས་དང་འོ་ད་འབྲེལ་བ་དེ་མ་བྱས་སོང་རེད། གྲོགས་པོ་མ་བསྒྲིགས་སོང་རེད། གྲོགས་མ་འགྲོགས་ཞེས་མགུར་པད་མས་གསུངས་འདུག་སོང་ཤེས་སོང་། དེ་ལ་ཕན་ཐོགས་ཀྱི་མ་རེད། ཕར་མི་ཕན་པ་མ་ཟད་ཕར་ལ་གནོད་བྱེད་བཞག་གི་རེད། ཚུར་ལ་མི་ཕན་པ་མ་ཟད་ཚུར་ལ་གནོད་བྱེད་ཀྱི་རེད། དེ་སོགས་ཀྱི་རྒྱུ་མཚན་དེས་ན་ད་རེ་ཞིག་ཁོ་ལ་ཕན་ཐོགས་པའི་གི་ནུས་པ་དེ་མེད་ཚར་དུས། མེད་པ་དེ་ཐག་ཆོད་ཚར་དུས། ད་རེ་ཞིག་མ་འོངས་པ་ན་ཕན་ཐོགས་པའི་གི་དུས་སྐབས་ཅིག་ཡོང་བ་ཤོག་ཟེར་སྨོན་ལམ་དེ་བཏབ་ནས་ད་ཡག་ཤོག་གསུངས་རེད། དེ་མགུར་པད་མ་འབྱུང་གནས་ཀྱིས་གསུངས་པ་ནང་བཞིན་བྱས་ཏེ། དེ་ཐུགས་རྗེ་ཆེན་པོ་འཕགས་པ་སྤྱན་རས་གཟིགས་སེམས་ཅན་ཐམས་ཅད་ཡར་འགྲོ་བ་འགེངས་པ་བྱེད་རྒྱུ་ཁོ་གི་འགན་བླངས་ཁས་བླངས་དམ་བཅའ་བྱས་ནས་སླེབས་འོང་རྒྱུ་ཅན་རེད། ནམ་ཉིན་ཚེ་དུས་དྲོ་བསྐལ་པ་ནས་བསྐལ་པའི་བར་དུ་དེ་ལས་དེ་བཟོ་གི་ཡོད་རེད། དེ་བཟོ་བའི་གི་ར་བ་ཐམས་ཅད་འདས་ཚར་དེ་ངུ་དགོས་འདུག་རྒྱུ་མ་གཏོགས་འཕགས་པ་སྤྱན་རས་གཟིགས་ལ་བཟོ་རྒྱུ་མི་འདུག་གསུངས་པ་རེད་བ། འོ་དེ་དེ་གཅིག་པ་རེད། དེ་ནི་ད་དགོས་འདུག་རྒྱུ་རང་རེད། རྒྱུ་མཚན་དེས་ན། ཆོས་ཚིག་གཅིག་གིས་དོན་ཤེས་བྱུང་ན་དེ་ཉིད་རང་གི་རྒྱུད་ལ་འདྲེན་ངོ་ཤེས་པ་ཉམས་སུ་ལེན་དགོས་གསུངས་རེད། ད་ཆོས་ཉམས་སུ་ལེན་ཟེར་མཁན་དེ་ཉམས་སུ་ལེན་ས་བྱེད་པའི་སྣོད་དུ་ལེན་པ་པོ་དེ་སུ་རེད་ཟེར་ན་རང་གི་སེམས་འདི་རེད། དེ་ནས་ལུས་ངག་ཡིད་གསུམ་ཟེར་གྱི་ཡོད་རེད་དེ། དེའི་ནང་ནས་གཙོ་བོ་དེ་སེམས་འདི་རེད། འོ་ད་སེམས་འདི་ཉམས་སུ་ལེན་རྒྱུ་དེ་ལེན་པ་པོ་འདི་ཡིན་ན་ལེན་རྒྱུ་ཅན་དེ་དམ་པའི་ཆོས་དེ་རེད། དམ་པའི་ཆོས་ཚིག་རེ་རེ་གི་དོན་དག་རེ་རེ་ཡིན་ན་ཡང་དམ་པའི་ཆོས་རང་རེད། ཆོས་ཚིག་དོན་རེ་རེ་ཡང་ད་རང་གི་སེམས་དེ་དང་འདྲེས་པ་ཅིག་བྱུང་ན་དེ་ཆོས་ཉམས་སུ་ལེན་ཟེར་རྒྱུ་དོན་དག་དེ་རེད། ལེན་པ་པོ་གི་སེམས་དང་ལེན་རྒྱུ་ཅན་གྱི་ཆོས་གཉིས་པོ་དེ་འབྲེལ་བ་རྩ་ནས་གྲུབ་མི་འདུག་ན་ཆོས་ཉམས་སུ་ལེན་པ་པོ་མ་རེད། དེ་ཆོས་པ་མ་རེད། ཆོས་སྒྲུབ་མཁན་མ་རེད། འོ་དེ་ཡིན་དུས་རྩ་ནས་ད་ཆོས་པ་ཅིག་ཡིན། ཆོས་སྒྲུབ་མཁན་ཅིག་ནས་བཟུང་སྟེ་རང་སེམས་ཆོས་དང་འབྲེལ་མཁན་ཅིག་གི། ཆོས་སེམས་ཐོག་ལ་ཞུགས་ཟིན་པ་ཅིག་གི། སེམས་ཆོས་ཐོག་ལ་འགྲོ་ཟིན་པ་ཅིག་གི། འོ་དེ་གཉིས་ཀྱི་འབྲེལ་བ་གྲུབ་པ་ཅིག་དགོས་ཀྱི་རེད་གསུངས་རེད། ཤེས་པས་ཉམས་སུ་ལེན་དགོས་གསུངས་རེད། བླ་མ་བསྟེན་པའི་དང་པོ་ནི། བླ་མ་བསྟེན་པའི་གི་སྐུ་གསུང་ཐུགས་ཀྱི་མཛད་སྤྱོད་ལ་བལྟ་ཞིང་དེ་བས་རྗེས་སུ་སློབ་དགོས་གསུངས་རེད། བླ་མ་བསྟེན་པའི་གི་རྒྱུ་མཚན་དགོས་པ་ག་རེ་རེད་ཟེར་ན། དང་པོ་བླ་མས་བསྟན་པའི་གི་དམ་པའི་གི་ཆོས་མ་ཤེས་པ་ཤེས་པ་བྱེད། བླ་མའི་གི་སྐུ་གསུང་ཐུགས་ཀྱི་མཛད་པ་དང་སྤྱོད་པ་ཐམས་ཅད་མ་ཤེས་པ་དེ་ཤེས་པ་བྱེད་ཚར། ཤེས་པ་བྱེད་ཚར་དུས་ཁྱོད་མཁས་པ་རེད་ཚར་རེད། མཁས་པ་ཡིན་པ་ཙམ་གྱིས་ཁྱོད་གྲོལ་ཚར་གི་མ་རེད། རང་རྒྱུད་བཅིངས་པ་ལས་ད་རུང་གྲོལ་ཡོད་མ་རེད། དེ་གྲོལ་བ་བྱེད་པའི་ཆེད་དུ་ལ་བླ་མའི་སྐུ་གསུང་ཐུགས་ཀྱི་མཛད་སྤྱོད་ཐམས་ཅད་རང་གི་མཛད་པའོ་དེ་མཛད། སྤྱོད་པའོ་དེ་བཤད། བླ་མས་གང་གསུངས་པའི་དམ་པའི་ཆོས་དེ་རང་གི་སེམས་ཡང་དེ་ཁྱེར་ནས་རང་གི་ཁྱེར་སོ་དང་དམིགས་ཡུལ་གཏད་ས་འདུན་པ་བཅོལ་ས་རེ་བ་རྒྱག་ས་སྨོན་ལམ་གཏད་རྒྱུ་ཐམས་ཅད་བླ་མས་བསྟན་པའི་དམ་པའི་ཆོས་ཕྱོགས་དེའི་སྟེང་དུ་བློ་རྩེ་གཏོད་མི་འདུན་པ་གཏད་རྒྱུ་ཅན་གྱི་བྱུང་ན། ད་བླ་མའི་རྗེས་སུ་སློབ་ཟེར་རྒྱུ་ཅན་དེ་སློབ་མ་དང་བླ་མ་ཟེར་རྒྱུ་ཅན་གྱི་དོན་པོ་ངོ་མ་དེ་རེད་གསུངས་རེད། རྗེས་སུ་སློབ་དགོས་ཏེ། འཇིག་རྟེན་པའི་གི་ཁ་སྐད་ལ་ཡང་བྱ་བ་ཐམས་ཅད་ལད་མོ་ཡིན། ལད་མོའི་ནང་ནས་གང་མཁས་ཡིན་གསུངས། ས་སྐྱ་པཎྜི་ཏ་གིས་གསུངས་པ་ལྟ་བུ་ཅན་གྱི་ཡིན་དུས་དེ་འཇིག་རྟེན་པ་ལ་དེ་འདྲ་རེད། ཕ་བཟང་པོ་ཅིག་བྱུང་ན་བུ་དེ་བཟང་པོ་ཅིག་བྱུང་རྒྱུ་100%་རེད། ཕ་རྐུ་མ་རྐུ་བསྡད་མཁན་བྱུང་ན་བུ་རྐུ་མ་ཆགས་འགྲོ་རྒྱུ་100%་རེད། ཕ་མ་རྐུ་མ་རྐུ་བསྡད་མཁན་བྱུང་ན་བུ་རྒྱུད་ཐམས་ཅད་ཀྱིས་རྐུ་མ་རྐུ་གི་རེད། སྤུ་གུ་ཐམས་ཅད་རྐུ་མ་ཤ་སྟག་རེད། ཕ་མ་གི་མགོ་སྐོར་རྐྱང་རྐྱང་གཏོང་མ་བིན་རྐྱང་རྐྱང་བཤད་དུས་བུ་རྒྱུད་ཐམས་ཅད་མ་བིན་པ་རྐྱང་རྐྱང་རེད། མགོ་སྐོར་རྐྱང་རྐྱང་རེད། དེ་ཧ་གོ་དགོས་རེད། གང་ཟེར་ན་འཇིག་རྟེན་ཐམས་ཅད་ལད་མོ་ཡིན། ལད་མོའི་ནང་དུ་གང་མཁས་རེད་བ། འོ་དེ་རེད། འོ་དེ་ནང་གི་ཅིག་ཅིག་དེ་ནས་ཀྱི་བླ་མའི་གི་རྗེས་སུ་སློབ་མ་སློབ་ཟེར། སློབ་མ་བཟང་པོ་ཟེར་བ་དེ་བླ་མ་བཟང་པོའི་མཛད་སྤྱོད་དེ་སློབ་མ་གི་བཤད་ཐུབ་མཁན་དེ་མཛད་ཐུབ་མཁན་བྱུང་ན་སློབ་མ་བཟང་པོ་དེ་རེད། འོ་ད་དེ་ལྟ་བུ་ཅན་གྱི་རེད་གསུངས་ནས་ཟེར་བ་ལྟར་དུ་བླ་མ་བསྟེན་པའི་གི་ཕྱི་ནང་གསང་གསུམ་གྱི་ཡོན་ཏན་གང་ཡོད་པ་ཐམས་ཅད་རང་རྒྱུད་ལ་ཚུར་བླངས་ནས། དཔེར་ན་ཚ་ས་བརྐོས་ཕོག་ནང་ནས་བསྟན་པ་ལྟ་བུ་ཅིག་བླ་མ་གི་སྐུ་གསུང་ཐུགས་ཀྱི་མཛད་སྤྱོད་ཅི་ཡོད་པ་ནང་གི་ཇི་མ་ཇི་བཞིན་བྱེད་བསྡད་མཁན་གྱི་སློབ་མ་ཅིག་བྱུང་ན། ཁྱོད་བླ་མ་བསྟེན་པའི་གོ་ཆོད་ཚར་བ་དང་སློབ་མས་བླ་མ་བསྟེན་ཚར་ཟེར་རྒྱུ་འདྲ་བོ་དང་སྨིན་ཚར་ཟེར་རྒྱུ་འདྲ་བོ་དང་། བླ་མས་སློབ་མ་དེ་འདྲེན་ཚར་ཟེར་རྒྱུ་དང་བླ་མས་སློབ་མ་དེ་ཡར་འདྲེན་སྟོན་བྱས་ཚར། ཐུགས་རྗེས་གཟིགས་ཚར་རེད། བྱིན་རླབས་ཕོག་ཚར་རེད། བྱིན་གྱིས་བརླབས་ཚར་རེད། ཐུགས་རྗེས་གཟིགས་ཟེར་རྒྱུ་དེ་ག་རང་རེད་མ་གཏོགས་དེ་ལས་ལྷག་པ་ཐུགས་རྗེ་གིས་གཟིགས་འོང་རྒྱུ་དང་། ཐུགས་རྗེ་ཕྱག་གིས་སྐྱོང་འོང་རྒྱུ་ག་བཀོད་ཀྱི་ཡོད་མ་རེད། དཔེར་ན་ཚ་ས་དེ་བརྐོས་ཕོག་ནང་ནས་མར་བཏོན་དུས་བརྐོས་ཕོག་ཁོ་རང་ལ་རི་མོ་ཅི་ཡོད་པ་ཐམས་ཅད་ཅི་བཤད་གཉིད་ལུས་མེད་པ་ཅིག་ཚ་སར་སྡོད་ཡོད་ན། ད་ཚ་སར་བཏབ་ཟེར་བའི་གི་དེ་ནི་དོན་པོ་ཆོད་པ། འོ་དཔེ་དེ་ལྟ་བུ་ཅན་གྱི་བླ་མའི་ཐུགས་རྒྱུད་ལ་སྤངས་རྟོགས་ཕྱི་ནང་གསང་གསུམ་གྱི་ཡོན་ཏན་ཅི་ཡོད་པ་ཐམས་ཅད་སློབ་མ་ལ་དེ་ནི་བྱུང་རྒྱུ་ཅན་གྱི། དཔེར་ན་བརྐོས་ཕོག་ལ་རི་མོ་ཅི་ཡོད་པ་ཚ་སར་བྱུང་བ་ནང་བཞིན་ཅིག་དགོས་ཀྱི་རེད་གསུངས། ཕྱི་ཕྱག་འཚལ་ཞེས་པ་དེ་ཞེ་ས་དང་གུས་པའི་གི་རྣམ་འགྱུར་ཙམ་ཡིན། ཕྱག་འཚལ་དུ་བཅུག་ནི་མང་ཞིང་ཡུལ་སོ་སོ་གི་ཡུལ་སྲོལ་ལ་ནི་ངེས་པ་མེད་ཀྱང་འདི་རྒྱལ་བའི་བཀའ་ལུང་དང་ནི་མཐུན་པའི་ཕྱག་གི་འཚལ་ལུགས་དེ་ནི་བླ་མས་གསུངས་གསུངས་དུས་ཙ་ནས། དེ་ནི་ཕྱག་གི་ཁྲིད་ཟེར་ན་འདི་སོགས་ཐམས་ཅད་ནི་སྤྱིར་བཏང་ལུང་པ་སོ་སོ་ལ་ལུགས་སྲོལ་རེ་རེ། ཆོས་ལུགས་རེ་རེ་ལ་ལུགས་སྲོལ་རེ་རེ་ལ་སོགས་པ་འདྲ་མི་འདྲ་དེ་འདྲ་ཡོད་རེད། ལུས་ཀྱི་སྒོ་ནས་ཕྱག་འཚལ་ཟེར་མདོར་ན་གུས་བཀུར་མཚོན་བྱེད་བྱེད་པ། ངས་ཁྱོད་ལ་གུས་བཀུར་ཡོད། གུས་བཀུར་བྱེད་ཀྱི་ཡོད་ཟེར་བའི་དེ་མཚན་གཞི་གི་རྣམ་འགྱུར་ཅིག་རེད། དེའི་རྣམ་འགྱུར་བྱེད་སྟངས་ལ་ཕྱི་རོལ་མུ་སྟེགས་པ་ཁོ་རང་ཚོ་ཁོ་རང་ཚོ་ལ་ཁ་ཁ་ཅིག་ཡུལ་སྡེ་ལུང་པ་སོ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 ་ལ་མི་འདྲ་བ་སོ་སོ་སོ་ཅིག་ཡོད་རེད་དེ། ད་ནང་པ་སངས་རྒྱས་པའི་ཤཱཀྱ་ཐུབ་པའི་གི་ལམ་ལུགས་འདི་གི་ནང་ནས་ཕྱག་འཚལ་མཁན་ཅིག་ཡིན་ན་ད་གིན་གོང་ནས། ཕྱག་འཚལ་སྟངས་དེ་ཨ་བུ་དཔལ་སྤྲུལ་ཚང་གིས་ང་རང་ཚོ་ལ་བསླབས་ཡོད་པ་དཔེ་དེ་དང་མཐུན་པ་ཅན་གྱི་བླ་མས་དེ་ཤེས་པ་ཞིག་བླ་མས་སློབ་མ་ལ་བསླབ། སློབ་མས་དེ་ནས་ལག་ལེན་ཚུལ་བཞིན་དུ་བསྟར། འོ་ད་དེ་འདྲས་ཞིག་འགྲོ་དགོས་ཀྱི་རེད། ཕྱག་འཚལ་ལུགས་བླ་མས་གསུངས། རང་གི་ལྐོག་གི་ཤེས་བཞིན་དུ་དེ་ནས་ལྷ་ཆོས་གསུངས། ཆོས་སྦྱིན་གྱི་དབང་གིས་ལེགས་པ་མི་འཚལ་བ་ལྟ་བུ་དང་ང་རྒྱལ་གྱི་དབང་གིས་མི་འཚལ་བ་ཡིན་ཀྱང་འདྲ། གཡོག་བྱེད་པའི་གི་རྒྱུ་མཚན་གྱིས་མི་འཚལ་བ་དེ་འདྲས་བྱས་ན་ནི་ཕན་ཐོགས་གང་ཡང་ཡོང་གི་མ་རེད། སྤྱིར་བྱས་ན་ཕྱག་འཚལ་ལུགས་དེ་ཤེས་དགོས་ཀྱི་རེད། ཤེས་ཚར་ནས་བཟུང་སྟེ་དེ་ཡང་ནུས་ཀྱི་མི་ནུས་དང་བརྩོན་འགྲུས་ཀྱི་སྒོ་ནས་དེ་ནི་ཕྱག་འཚལ་དགོས་ཀྱི་རེད། ལག་ལེན་དངོས་སུ་བསྟར་དགོས་ཀྱི་རེད་གསུངས་རེད། ཕྱག་འཚལ་ཡུལ་ལ་ནི་མ་གུས་པའི་གི་བརྙས་བཅོས་ཀྱི་རྣམ་འགྱུར་ཡིན་པས་ན། དེ་ལྟ་བུའི་ཕྱག་མ་འཚལ་བ་དེ་འདྲས་བྱས་པ་ཡིན་ན་ཚད་དང་ལྡན་པ་ཤེས་བཞིན་དུ་ནི་ཁྱད་གསོད་བྱས་ན་ནི་ཕྱག་འཚལ་བའི་ཡུལ་ལ་ཡང་བརྙས་བཅོས་བྱས་པའི་གི་སྡིག་པ་འཇུག་གི་རེད་གསུངས་རེད། དེ་འདྲ་ནི་ཁྲེལ་གསོད་བྱས་པའི་ཕྱག་དང་རང་མགོ་བསྐོར་བའི་ཕྱག་དེ་སོགས་ཐམས་ཅད་ཚད་དང་མི་ལྡན་པའི་ཕྱག་དེ་འདྲས་ནི་ད་ཉེས་པ་ཤེས་པ་ཙམ་གྱི་དོན་དག་རེད་མ་གཏོགས་གྱུར་པའི་དགེ་བ་བསགས་རྒྱུ་དང་ཚོགས་བསགས་རྒྱུ་སྒྲིབ་པ་སྦྱོང་རྒྱུ་དགོས་པ་སོགས་གང་ཡང་ཡོང་གི་མ་རེད་གསུངས། དགོས་དོན་ཅི་ཡང་མེད་པ་ཤེས་པ་བྱེད་དགོས་གསུངས་རེད། ཤེས་དགོས་སོ། དེ་ལྟར་མ་ཡིན་པ་ཚུལ་བཞིན་དུ་ཕྱག་འཚལ་བ་ནི་དེ་ནི་ཕན་ཡོན་ཚད་མེད་དེ་གསུངས་རེད། ཕྱག་ཚད་དང་ལྡན་པ་ཅན་གྱི་འཚལ་བཞག་པ་ཡིན་ན་དེ་ཕན་ཡོན་ག་ཚད་ཡོད་རེད་ཟེར་ན། ཕན་ཡོན་ནི། སྔར་དགེ་སློང་ཞིག་གིས། བཅོམ་ལྡན་འདས་ཀྱི་དབུ་སྐྲ་དང་ནི་སེན་མོ་གི་མཆོད་རྟེན་ལ་ཕྱག་འཚལ་བ་ལ་གསུངས་ཏེ། སྟོན་པ་བཅོམ་ལྡན་འདས་ཀྱི་ཕྱག་གི་སེན་མོ་ཐམས་ཅད་མར་གཏུབ་འོང་རྒྱུ་དང་། སྟོན་པ་བཅོམ་ལྡན་འདས་ཀྱི་དབུ་སྐྲ་མར་གཏུབ་འོང་རྒྱུ་ཐམས་ཅད་ཁུར་འགྲོ་ནས། དེ་ནས་ནང་རྟེན་བྱས་ནས་བཙལ་ནས་མཆོད་རྟེན་གྱི་ཡར་བཞེངས། དེའི་མཆོད་རྟེན་དེ་ལ་དེ་ནས་དགེ་སློང་གཅིག་གིས་རྟག་པར་གྱི་ཕྱག་འཚལ་བསྡད་རྒྱུ་དང་། དེ་ལ་སྐོར་ར་བརྒྱབ་བསྡད་རྒྱུ་ཅན་གྱི་རེད་གསུངས་རེད། སྐོར་ར་རྒྱག་གིན་རྒྱག་གིན་དེ་ལ་ཕྱག་འཚལ་བསྡད་པ་རེད་གསུངས་པ་རེད། དབུ་སྐྲ་དང་སེན་མོ། སྟོན་པ་གི་དབུ་སྐྲ་སེན་མོ་ལ། དེ་ནས་ཀུན་དགའ་བོ་ཁོང་གིས་ད་སྟོན་པ་བཅོམ་ལྡན་འདས་ཀྱི་ཕྱག་གཉིས་ཡོད་རེད་ལ། ཁོང་གི་ཉེ་གནས་ཞབས་ཕྱི་ཡོད་རེད་བ། དེ་ནས་ཀུན་དགའ་བོ་གིས་སྟོན་པ་བཅོམ་ལྡན་འདས་ལ་ཡར་ཞུས་ནས། ཕན་ཡོན་བཅོམ་ལྡན་འདས་ལ་ཞུས་པས་གསུངས་ཏེ། ཕ་གི་དགེ་སློང་དེ་གིས་སྟོན་པ་བཅོམ་ལྡན་འདས་ཁྱེད་རང་གི་སྐྲ་དང་སེན་མོ་ཐམས་ཅད་ནང་ལ་བཙོས་པའི་མཆོད་རྟེན་དེ་ལ་རྟག་པར་ཕྱག་ཕུལ་གྱིན་འདུག་དེ་ཕྱག་ཕུལ་ན་ཕན་ཐོགས་ཅི་ཡོད་རེད་ཟེར་ནས་དེ་སྟོན་པ་བཅོམ་ལྡན་འདས་ལ་ཡར་ཞུས་པ་རེད། དེ་གི་ལན་ལ་སྟོན་པ་བཅོམ་ལྡན་འདས་ཀྱིས་མར་ལན་གསུངས་པ་རེད། ཀུན་དགའ་བོ་ལ། ཕྱག་ལན་གཅིག་འཚལ་བས་ན་རང་གི་ལུས་ཀྱི་ནི་ཅི་ཙམ་མནན་པའི་གི་དབང་ཆེན་གསེར་གྱི་ས་གཞི་ལ་མ་ཐུག་གི་བར་དུ་རྡུལ་ཅི་ཙམ་ཡོད་པ་དེ་བས་གྲངས་ཀྱི་འཁོར་ལོས་སྒྱུར་བའི་གི་རྒྱལ་སྲིད་ཉམས་སུ་མྱོང་བ་ཡང་ད་དུང་དེ་བས་ཕན་ཡོན་གྱི་མཐའ་མི་ཐུག་པ་གསུངས་གསུངས་འདུག་ཙ་ནས་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་ནས། ཕྱག་གཅིག་འཚལ་ནས་མར་ས་ག་ལ་ལུས་ཀྱི་མར་ལྔ་ས་ནས་ཡན་ལག་ལྔ་པོ་དེ་ས་ལ་གཏུགས་ནས་མར་ཉལ་ཡོང་རེད་བ། ཁོ་ཉལ་ས་བྱས་པའི་གནས་སྐབས་ན་ད་གཟུགས་པོ་རིང་པོ་བྱས་ན་ས་གཞི་ཡང་མང་པོ་བྱས། གཟུགས་པོ་ཐུང་ཐུང་བྱས་ན་ས་གཞི་ཆུང་ཆུང་གིས་ཁོ་གི་ལུས་ཀྱི་མར་གི་ཁེབས་ཀྱི་རེད་བ་གསུངས་རེད། ཁོ་གི་ལུས་དེ་གི་ས་གཞི་ག་ཚོད་ཁེབས་པའི་གི་ས་གཞི་དེ་ནས་མར་ཅིག་གཏུགས་འགྲོ་དུས་ས་གཞི་དེ་མཐའ་མ་ཐུག་པ་ལ་མཐའ་ཡི་རྒྱ་མཚོ་ལ་ཐུག་པ་དང་དབང་ཆེན་གསེར། ཁོ་རང་གི་གཟུགས་པོ་ཆེ་ཆུང་དང་ཕྲ་ཧྲུག་རྒྱག་གི་ཅི་ཡོད་པ་དེ་ཙམ་གྱིས་མར་ས་འོག་ནས་མར་འཛུལ་འགྲོ་དུས་དབང་ཆེན་གསེར་གྱི་ས་གཞི་ལ་ཐུག་གི་བར་དུ་ཁོ་གི་ལུས་དེ་གི་ཆ་ཚད་ཀྱི་ས་གཞི་དེ་ལ་ས་དེ་ལ། ད་རྡུལ་ཕྲ་རབ་ཀྱི་གྲངས་འདྲ་པོ་ཅིག་རྡུལ་ཕྲན་རེ་རེ་ནས་ཀྱི་གྲངས་ཀ་འདྲ་པོ་བརྩིས་ན་ག་ཚོད་ཡོད་རྒྱུ་རེད་ཟེར། དེའི་གྲངས་ཀ་དེ། དེའི་གྲངས་ཀ་དེ་དང་མཐུན་པ་ཅན་གྱི་ཕྱག་གཅིག་འཚལ་བའི་གི་ཕན་ཡོན་དེ་ཡང་དེའི་གྲངས་ཀ་དང་མཐུན་པ་ཅན་འཁོར་ལོས་སྒྱུར་བའི་གི་རྒྱལ་སྲིད་ལ་དེ་ཉམས་སུ་བླང་ཐུབ་ཀྱི་རེད། ཕྱག་གཅིག་དད་པ་རྩེ་གཅིག་གི་ཕྱག་གཅིག་འཚལ་བའི་གི་ཕན་ཡོན་དེ་འཁོར་ལོས་སྒྱུར་བའི་རྒྱལ་སྲིད་ཀྱི་གྲངས་དེ། ཁོ་གི་ལུས་ཀྱི་ས་ཚད་ག་ཚོད་ཡོད་པའི་གི་ལུས་ཚད་ཙམ་གྱི་ས་དེ་ལ་དབང་ཆེན་གསེར་གྱི་ས་གཞི་ལ་ཐུག་གི་བར་གྱི་ས་གཞི་རྡུལ་གྱི་གྲངས་དེ་ག་ཚོད་ཡོད་པ་དེའི་གྲངས་ཀ་ཙམ་དུ་ཉམས་སུ་བླངས་བསྡད་ན་དེ་འདྲའི་འབྲས་བུ་འབྱུང་ཐུབ་ཀྱི་རེད། ཕྱག་འཚལ་བའི་ཕན་ཡོན་དེ། དེ་འདྲའི་ཉམས་སུ་མྱོང་ཚར་ན་ད་རུང་ལ་ཕྱག་རྡོ་གཅིག་འཚལ་བའི་གི་ཕན་ཡོན་དེ་ཡང་ད་རུང་རྫོགས་ཚར་གི་མ་རེད་ཟེར་ནས་འཁོར་ལོས་སྒྱུར་བའི་རྒྱལ་སྲིད་ཀྱི་གྲངས་མང་པོ་དེ་འདྲའི་བེད་སྤྱོད་གཏོང་ན་ཡང་འབྲས་བུ་ཉམས་སུ་མྱོང་ན་ཡང་ད་དུང་ཕྱག་རྡོག་པོ་གཅིག་འཚལ་བའི་ཕན་ཡོན་ཡང་། དེ་གི་མཐའ་ཐུག་གི་མ་རེད། ཟད་ཚར་གི་མ་རེད། དེ་ཙམ་གི་དེ་ནི་ཕྱག་ཕུལ་ཚར་བའི་ཕན་ཡོན་ཡོད་གསུངས་ནས་སྟོན་པ་བཅོམ་ལྡན་འདས་ཀུན་དགའ་བོ་ལ་གསུངས་པ་རེད་གསུངས་རེད། ད་དེ་སྟོན་པ་བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ་མགོ་སྐོར་གཏོང་དགོས་དོན་ཅི་ཡོད་མ་རེད། སྐྱག་རྫུན་བཤད་དོན་ཅི་ཡོད་མ་རེད། རྒྱུ་མཚན་དེ་གི་ཁུངས་བཤད་ནས་ང་རང་ཚོ་གི་ཕྱག་འཚལ་མཁན་ཡིན་ན་ཚད་དང་ལྡན་པ་ཅན་གྱི་དང་ལུས་ངག་ཡིད་གསུམ་ཀ་གི་ཚད་གཞི་དང་མཐུན་པ་ཅན་གྱི་ཕྱག་རེ་རྡོག་པོ་རེ་རེ་འཚལ་སོང་ན་ཕན་ཡོན་བསམ་གྱིས་མི་ཁྱབ། ད་དེ་ཙམ་དུ་ཡོད་གསུངས་པ་རེད། དེ་བཞིན་དུ་མདོ་སྡེ་གཞན་དག་ལས་སངས་རྒྱས་བཅོམ་ལྡན་འདས་གསུངས་འདུག་གསུངས་ནས་མདོ་ལས། བཅོམ་ལྡན་འདས་ཀྱིས་དབུ་ཡི་གཙུག་ཏོར་བལྟར་མི་ཉན་པ་ནི་བླ་མར་བྱ་བའི་གི་སྤྱི་བོ་ལ་གུས་པས་བཏུད་དེ་ཕྱག་འཚལ་བ་ལས་བྱུང་ངོ་ཞེས་གསུངས་སོ། སྟོན་པ་བཅོམ་ལྡན་འདས་ཀྱིས་དབུ་ཡི་གཙུག་ཏོར་ཟེར་ཡ་གི་མགོ་ཡིན་ན་མཚན་བཟང་32ཡོད་རེད་དེ། མཚན་བཟང་32ཀྱི་ནང་ནས་གཙོ་བོ་དེ་དབུ་ཡི་གཙུག་ཏོར་བལྟར་མི་ཉན་པ་ཟེར་བའི་མགོ་ནས་ཡར་ལ་དེ་ནི་དབུ་ཡི་གཙུག་ཏོར་ཅིག་འདུག་བ། དེའི་གཙུག་ཏོར་དེ་ག་རེ་བྱས་ནས་བྱུང་རྒྱུ་རེད་ཟེར་ན། སྔར་སློབ་པ་ལམ་གྱི་གནས་སྐབས་དང་སངས་རྒྱས་མ་ཚར་བའི་གནས་སྐབས་ན་ཁོ་རང་གི་བླ་མ་དགེ་བའི་བཤེས་གཉེན་དེ་ལ། དེ་ནི་ཁོང་གི་སངས་རྒྱས་མ་ཚར་བའི་གི་སྐྱེས་བུའི་གི་ལུས་ཀྱི་ལེན། ལུས་ཀྱིས་ལེན་བསྡད་པའི་གནས་སྐབས་ན་རང་གི་དགེ་བའི་བཤེས་གཉེན་གྱི་བླ་མ་དེ་ལ་དེ་ནི་དད་པ་རྩེ་གཅིག་པའི་སྒོ་ནས་ཕྱག་འཚལ་དགོས་པའི་རྒྱུ་མཚན་གྱིས་དེ་ལ་བརྟེན་ནས་མཚན་བཟང་32ཀྱི་གཙོ་བོ་དེ་དེ་ནི་དབུའི་གཙུག་ཏོར་གཏམ་མི་སྙན་པ་དེ་བྱུང་རྒྱུ་ཡིན་གསུངས། ཕྱག་འཚལ་བའི་གི་ཕན་ཡོན་ལ་བརྟེན་ནས་བྱུང་བ་ཡིན་གསུངས་རེད། དེ་ལྟ་བུ་ཅན་གྱི་ཡིན་དུས་མཚན་བཟང་པོ་32ཡོད་བསྡད་པ་དེའི་ནང་དེ་ད་གཙོ་བོ་འདྲ་པོ་དེ་དབུའི་གཙུག་ཏོར་རེད། དེ་ཡང་ཕྱག་འཚལ་བ་ལ་བརྟེན་ནས་བྱུང་དགོས་པ་ཅིག་དེ་འདྲ་ཡིན་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ལས་གསུངས་ཀྱང་ཨེ་མི་འདུག་དུས་དེ་ཕྱག་འཚལ་བའི་གི་ཕན་ཡོན་ཚད་དང་ལྡན་པ་དེ་དེ་ལྟ་བུ་ཅན་གྱི་ཡོད་རེད། ད་ཕན་ཡོན་ཚད་ལྡན་དེ་བྱུང་དང་མི་བྱུང་ཟེར་ད་ཕྱག་འཚལ་ཚུལ་ཚད་དང་ལྡན་དང་མི་ལྡན་འོ་ད་རྒྱུ་མཚན་དེ་ལ་རག་ལས་བསྡད་པ་ཅིག་དེ་འདྲ་རེད་གསུངས་རེད། དེ་ཡིན་དུས་མཐར་ཐུག་རྫོགས་པའི་སངས་རྒྱས་ཀྱི་དབུའི་གཙུག་ཏོར་གཏམ་མི་སྙན་པ་འགྲུབ་པའི་གི་རྒྱུ་ཡང་དེ་ནི་ཕྱག་འཚལ་རྒྱུ་འདི་གི་ཕན་ཡོན་ལ་བརྟེན་ནས་བྱུང་དགོས་པ་ཅིག་ཡིན་དུས་ཕྱག་འཚལ་ཚད་ཐམས་ཅད་དབུའི་གཙུག་ཏོར་གཏམ་མི་སྙན་པ་འགྲུབ་པའི་གི་རྒྱུར་འགྲོ་གི་རེད་གསུངས་རེད། འགྱུར་བར་ཡིན་ནོ། འོ་ད་དེ་གའི་དེ་ནི་ཡན་ལག་རྣམ་པ་བདུན་གྱི་ནང་ནས་ད་ཕྱག་འཚལ་བའི་གི་ཡན་ལག་ཟེར་རྒྱུ་དེ་དེ་རེད། དེ་ལ་མཚམས་མཚམས་བཞག་རྒྱུ་ཅིག་ཡིན། དེ་ཡན་ལག་གཉིས་པ་མཆོད་པ་འབུལ་བ་དེ་སང་ཉིན་ཀ་མར་རྒྱུན་ལ་འཕྲོད་རྒྱུ་ཅིག་འོ་དེ་འདྲ་ཞིག་ཚེ་རིང་།